ཡ་ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་རིང་གི་ཝི་ལོག་འདི་ལ་སར་པ་རའི་སི་གསར་པ་ཅིག་ཡོད། ཨ་ནི་ད་ང་ཐོན་འགྲོ་གི་ཡོད་དེ་ནི་ར། གནམ་ཐང་འགྲོ་གི་ཡོད། ཨ་ནི་one of my life གི་སི་པེ་ཤལ་པར་ཊི་ཅིག་སླེབས་ཀྱི་ཡོད་ར། ཨ་ནི་ང་དེ་ཐུག་ག་འགྲོ་ཡིན་པ་ལེན་ག་འགྲོ་ཡིན། གནམ་ཐང་ལ་ར། ཨ་ནི་སུ་ཡིན་པ་འགྲོ་དེ་གེས་གེས་གེས་ལས་བྱ། ད་ང་ཆུང་དུས་སྐབས་སུ་ནི་ཡོད་ར། ད་ང་རང་གི་ཡོད་ན་མེད་ན་འདྲ་བོ་ཅིག་རེད་ཧ་གོ། སར་པ་རའི་སི་ལ་རྩེད་མོ་ལས་ང་ལ་ཤེས་ར། ཨ་ནི་ངེད་ཀྱི་ཨ་མ་གི་ཨ་ཅག་ངེད་ཀྱི་ཨ་སུ་རྒན་པ། ད་ངའི་ཨ་སུ་སླེབས་རེད་ཤི་ར། ཨ་ནི་ཨ་སུ་སླེབས་ཀྱི་ཡོད་རེད་ཨ་རི་ནི་ར། ཨ་ནི་ཁ་སང་རང་ཨ་སུ་རྒྱ་གར་ལ་འགྲོ་སྤུན་ཀྱག་ཚང་མ་ཐུག་ཕྱིན་ར། ད་ད་ལྟ་ཨ་སུ་གི་ད་བུ་མོ་རྒན་པ་ཅིག་དེ་ལ་ཡོད་རེད། ད་ངའི་ཁ་སང་ནི་ངའི་ཝི་ལོག་འགྲོ་ལྟ་ཡོད་ན་ངའི་ཨ་ཅག་སྟོན་གྱི་ཡོད་ར། ཨ་ཅག་བཀྲ་ཤིས་སྒྲོལ་མ་ལ་ངའི་མོ་གི་ཨ་མ་དང་ངའི་ཨ་མ་ཕ་མ་གཅིག་ལོ། ད་འོ་དེ་ངའི་ཨ་སུ་དང་ཨ་སུ་ཧས་བེན་ཌི་སླེབས་རེད་ཤག་ཨ་ནི་ཁྱོད་རང་ཚོ་སྔོན་མ་ཝི་ལོག་ནང་ལྟ་ཡོད་ན་ངའི་ལ་ཡོད། གནམ་སྐས་དེ་གི་བྱེད་སྟངས་ཁྱོད་རང་། ངའི་ཨ་སུ་དང་ངའི་ཨ་སུ་གི་ཧས་བེན་ཌི་འདི་དགྲ་བོ་དཔེ་དུ་ལ་དེ་གི་ཡོད་རྟག་པ་ར། ད་འོ་དེ་ཏག་ཏག་སླེབས་ཡོད་རེད་ད། ཀ་པལ་སྙིང་རྗེ་མོ་གཉིས་མཐོང་གི་རེད་ཁྱོད་རང་ཚོ་ར། Oh my God. གནམ་སྐས་རྒྱབ་ལ་སླེབས་བསྡད་ཤག་ད་ང་ལོ་ག་ཚོད་ཕྱིན་འདུག་གོ། Oh my God. ང་ད་ལོ་ཡོད་ཡུལ་མང་པོ་ཕྱིན་འདུག་གོ་ད། ལོ་ཡོད་ཡུལ་མང་པོ་ཕྱིན། Oh my God. གནམ་སྐས་ལེས། སིལ་ཏོག་གོ་ལེས་ད་ད་གནམ་སྐས། གནམ་སྐས་ད། དེ། སིལ་ཏོག་གོ་ལེས་གནམ་སྐས་དེ། ད་ལེས་སོ་གནམ་ཐང་ལ། ད་ང་ཚོ་ལེན་ག་འགྲོ་བར་ཨ་ཚོ། ནི་མི་འདུག་ཡ་ད། དེ་ལེས་ད་ང་ཚང་མ། So, ཨ་དེ་ཨེག་སའིཊ་མེན་ཊི། ཨེག་སའིཊ་ཊེཌ་རེད། ཨ་དེ་པཱ་ལགས་བུ་མོ་ཚང་མ་ལེས་ཏེ། ཏེ་ནམ་བི་ལེས། ཏེ་ནམ་ང་དང་བ་དེ་ད། ཏེ་ནམ་ད་ཧོབ་ཏ་མིན་མཐོང་ར་བི་ཌིའོ་ནང་ལ། ཨོ་ཨ་མི་ཏ་བ་ཅན་ཆགས་ས་ཤི། ཡ་ནི་ལྷ་སྒྲོན་ལོ་ག་ཚོད་རྗེས་ལ་རྨོ་མོ་ཐུག་གོ། རྨོ་མོ་ལོ་13། སྤོ་བོ་ལོ་12 13་འགྲོ་རེད། སྤོ་བོ་ལོ་12 13་འགྲོ། ད་ད་གཟུགས་པོ་ཨེ་འདྲ་རིང་པོ་འདུག་ད་ད་དཀོན་མཆོག་ཨ་སུ་མ་མ་གི་ལས་བྱོ། འདི་ལས་རིང་ང་ལྟ་ལོ། དེ་རྣམས་དེ་ཤོ་དང་། དེ་རྣམས་ལྟ་ལོ། ཤོང་མ་ད་ཀེམ་ར་ན། དེ་རྣམས་ཨེ་འདྲ་རིང་པོ་དེ་དེ་རྣམས་ལོ་ག་ཚོད་རེད། ལོ་13། ལོ་13་ར། ཨ་མ་གཟུགས་པོ་ད་ད་དཀོན་མཆོག་ཧ་ཅེ་དོན་དུ་རིང་དུ་འགྲོ་ཡིན་པས། མ་ཟད། གདོང་པ་གི་མོ་ཤོར་ར་བསམ་བདེ་འདྲ་བྲལ། ཡ་ད། ཊར་མི་ནལ་2E། དེ་ཡུ་ཊུབ་པར་ཅིག་དེ་འགྲོ་དེ་ཤི་ཐུང་དང་། ད་དེ་ཡུ་ཊུབ་པར་ཡུ་ཊུབ་མིང་ཅེ་ནལ་གི་མིང་ཡོད། ཊི་བེ་ཊན་ཀར་མ་རེད་ད། ཊི་བེ་ཊན་ཀར་མ། ཊི་བེ་ཊན་ཚེ་རིང་ག་ཆ་ཊ་པེག་ལས་ཇོ། སོ་དེ་རྣམས། ལོ་ག་ཚོད་ཅན་ཐུག་གོ་ར་རྨོ་མོ་སྤོ་བོ། 10། སྤོ་བོ། ཝ། ཕ་གི་ན་ཤེལ་སྒོ་ན་ཊྲན་སི་པེ་རེན་ཊི་ན་མཐོང་གི་འདུག་གས་མཛེས་མ་དེ་ཚོ། ཡ། ད་དེ་ལས་ས། Let's go. ཨ་ནི་ཨ་ཅེ་ཚོར་བ་ག་འདྲ་འདུག་ཚོར་བ་ག་འདྲ་འདུག་ད། ད་ད་ནི་མ་ངུ་མ། ག་ད་ཆོས་ར། འདི། གདོང་པ་ཅིག་བསྟན་དང་། འདི་འདི་འདི་སི་མའིལ་འདི། ད་ང་ཚོ་དེ་སྒུག་སྡོད་ར་ད། ང་ཚོ་ཚང་མ་དེ་ལ་སྒུག་དགོས་དོན། ཨོ་ལིམ་པིག་གི་ལེན་ག་སླེབས་རྒྱུ་མང་པོ་འདུག་ང་ཚོ་རུ་མོ་དང་ཨ་ཁུ་ཨོ་ལིམ་པིག་རྩེ་ག་སླེབས་ཡོད་ཟེར་ད། མི་དེ་ཚོ་གཅིག་ཁྱིམ་སླེབས་ད། ད་ལོ་13། 10 དང་11 12 13་འགྲོ་གི་འདུག་ཚང་མ་མ་ཐོན་ད། ད་ཕར་སི་ཊི་ཊའིམ་ཐོན་ཡ་རེད། Let's see emotionally. ད་དེ་སྒུག་སྡོད་ད། ད་ཅིག་སྐད་གྲགས་ཚ་བོ་ཅིག་སླེབས་ཡོད་ཟེར་ཏེ། སྒུག་བསྡད་ཤིག་སྐད་གྲགས་ཚ་བོ་ཅིག་ལ་སྒུག་བསྡད་ཤིག་ར། ཁོ་ཡི་ཁོ་སྒུག་བསྡད་བཞག་ཡོད། སྐད་གྲགས་ཚ་བོ་ཅིག་སླེབས་ཀྱི་ཡོད་རེད་ས། ད་དེ་སྒུག་བསྡད་རེད། ལེ་ཟོ་ལེ་ཟོ་ལེ་ཆེ། ང་ཚོ་ག་ནས་འགྲོ། འདི་ནས་འགྲོ་ན། འདི་ནས་འགྲོ་ཨ་ཅེ། འདི་ནས་འགྲོ་འདི་ནས། ཨ་ལས་ཚོ་སོ་ད་ཕ་གི་བུ་མོ་སྙིང་རྗེ་མོ་གཉིས་ལེན་ག་ལས་ཀྱག་ལས་ཞལ་ལེན་བྱས། ཨ་ལས་སོ། ཨའི། ཨའི། ད་པ་ལ་ཟེར་རེ་ཤ། ཨ་ལས་ཅིག་པའོ་སྙིང་རྗེ་དེ། བུ་མོ་མ་ཕབ། ཨ་སྙིང་རྗེ། སར་པ་རའི་ཛི་ཨ་མ་ལེ་ད་ལ། ཡ་ད་འགྲོ། ད་ལྟ། चली सवारी अपनी। ཡ་ད། ག་འདྲ་འགྲོ་འདུག་ཧྥ་རན་སི། ཧྥ་རན་སི་ལ་ཚོར་བ་ག་འདྲ་འགྲོ་གི་འདུག་དེ་གི་ད་ལྟ་ལས་ཁོ་རང་མ་འདུག་ཨ་ཁུ། སྔོན་མ་ངས་ཨལ་ཝར་ལ་ཚོང་རྒྱག་དུས་ངས་སྒོར་མོ་50་དང་100་ཡིན་ན་སྤྲོད་ཀྱི་ཡོད། ད་ལྟ་ཉར་ཡོད་ངས་ཀྱི། ངའི་པེ་ཤ་རྐུ་མ་ངས་ཉར་ས་དེ་འདྲ་གུ་བོ་ས་ངའི་བེང་རྐུ་མ་བེང་འདི་རེད། མག་པ་རིན་པོ་ཆེ་ལས་ས་དེ་རྣམ་རྒྱལ་ལས་ཤ་ད། ཀྲུ་མོ་ང་ཚོ་ཕ་གིན་ལས་དོ་དགོན་པ་གན། རྣམ་རྒྱལ་ལས་ས་རྣམ་རྒྱལ་དེ་རིང་སོ་མེད་ག་འགྲོ་ར། དེ་མག་པ་ཐེངས་མ་དང་པོ་དེ་ངའི་ཨ་མ་སི་ཊར་མ་བྱས་དང་པོ་དེ་རུ་མོ་ཐོས་དེ་ཨ་མ་ཆེ་ཡ་ཏོ། སྙིང་རྗེ། ཨོ། ད་གཞི་ནས་རུ་མོ་ཁོ་གཉིས་ད་ཨེ་སི་ནང་སླེབས་ར། ཨ་རུ་མོ། རུ་མོ། ད་ཨེ་སི་ནང་སླེབས་ར། ད་གཞི་ནས་ཕྱི་རྒྱལ་ལས་ཀའི་འགྲོ་ད། ད་ཅི་ད། ད་ཅི་དེ་ག་འདྲས་འདུག་ཚོར་བ། ད་ཅི་དེ་རྒྱ་གར་ལས་འགྲོ་རེད་ཤག་ཊེན་ནང་ལ་རྩེད་མོ་རྩ་ཅིག་འདུག་ར། ད་དེ་ཨེ་སི་གྲང་སིང་ངེ། ཨོ་དེ་སྐྱིད་པར་བེད་ཁོ་ར་ཨེ་དེ་ད་དཔེ་ཚེ། ཡ་ད་དེ་སླེབས་སོ་ད་དེ། སི་ཊེ་ཤན་ལ་ད། བ་སི་ཊེ་ཤན་ལ་དགོས་རེད་ཤག་ཨ་ཚ་ཚེ་པོ་ཚ་སྐྱེ། འགྲོ་འགྲོ་ལས་མེད་གི་དེ་རེད། ག་འདྲས་འདུག་ད། ཚ་ཚ། ཚ་ཚ་འདུག་ལ། ད་བཱས་ནང་ལ་འགྲོ། ཨ་ཧ། ཨ་ཅེ་གི་ནང་ཨེ་རི་ཡར་སླེབས་ས། ད་ང་ཚོ་ཚང་མ་སླེབས་ཚར། ཁོང་ཚོ་གནམ་གྲུ་ནང་ལ་སྐུ་རིམ་པོ་ཆེ་སླེབས་ར་རྒན་པོ་གཉིས་ཤོར་ཤག་དེ་ཉ་དེ་ཤ་སྙིང་རྗེ། དཀའ་ལས་ཁག་ཤག་ཊེ་བལ་རིང་པོ་ཕྱིན་སླེབས་ར་སྙིང་རྗེ། ད་རིང་གི་ཝི་ལོག་དེ་ག་རང་ཡིན། ཨ་ནི་ཚང་མ་ལོ་ལ་བྱེད་ཆོག་པ་བྱས། བའི་བའི།